རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆུ་ཅན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་ལོ་གསར་དང་གསུམ་བཅུ་གི་དུས་དྲན་ཐོག་ལ་ཉེ་བའི་གི་སྐབས་འདིར་བོད་ས་ཁྱོན་ཡོངས་སུ་དམ་དྲག་ཇེ་ཆེར་འགྲོ་བཞིན་པ་རེད་འདུག་དེ་རིང་སྤྱི་ཟླ་དང་པོ་གི་ཚེས་25ཉིན་ཁམས་སྡེ་དགེ་རྫོང་ཆེན་དུ་བོད་དོན་སྐོར་ཡི་གེ་གཏོང་འདྲེན་བྱས་པའི་གི་གནས་ཚུལ་ཐོན་འདུག་པ་དང་། རྒྱ་ཡིག་ནང་རང་ལུས་མེར་སྲེག་གཏོང་བཞིན་པའི་གི་བོད་མི་ཚོ་ལ་གདུང་སེམས་མཉམ་སྐྱེད་བྱེད་དགོས་པ་དང་། ད་ལོ་ལོ་གསར་བསུ་རྒྱུ་མེད་པ་སོགས་ཀྱི་སྐོར་འཁོད་ཡོད་པ་མ་ཚད། སྐྱེ་རྒུ་མདོ་ལའང་ལོ་གསར་བསུ་རྒྱུ་མེད་པ་སོགས་ཀྱི་ཡི་གེར་གཏོང་འདྲེན་བྱེད་བཞིན་པའི་གི་གནས་ཚུལ་ཐོན་ཏེ། ས་གནས་སུ་དམ་དྲག་ཆེན་པོ་བྱེད་བཞིན་ཡོད་འདུག་དེ་བཞིན་ལྷ་ས་གྲོང་ཁྱེར་སུ་ཉིན་ཤས་གོང་ནས་དམ་དྲག་བྱེད་ཤུགས་ཆེར་ཕྱིན་ཏེ། ས་གནས་ག་ས་ག་ཏུ་དམག་མི་འབོར་ཆེན་འགྲེམས་འཇོག་བྱེད་བཞིན་པའི་གི་ཐོག་ལྷག་པར་དུ་དགེ་འདུན་པ་ཚོ་ལ་དམིགས་བསལ་གྱི་འཛིན་བཟུང་དང་དམ་དྲག་བྱེད་བཞིན་པ་རེད་འདུག་ཡང་འདས་པའི་གི་ཉིན་ཁ་ཤས་ནང་བོད་ནང་གི་བོད་མི་ཚོ་ཞི་བའི་ངོ་རྒོལ་རྔམ་སྟོན་སྐབས་སུ། རྒྱ་ནག་གཞུང་གི་ཉེན་རྟོག་པས་ཞི་རྒོལ་བ་ཚོ་ལ་མེ་མདའ་བརྒྱབ་སྟེ་ཉུང་མཐར་བོད་མི་བཞི་དམར་གསོད་བཏང་འདུག་དེ་ནི་ཐོག་མར་སྤྱི་ཟླ་དང་པོ་གི་ཚེས་23ཉིན་ཁམས་དཀར་མཛེས་བྲག་མགོ་ནས་བོད་མི་ཁག་ཅིག་གིས་བོད་དོན་སྐོར་ཡི་གེ་སྦྱར་བ་དང་། ངོ་རྒོལ་རྔམ་སྟོན་སྐབས་སུ་རྒྱ་གཞུང་ཉེན་རྟོག་པས་མི་མང་10ལ་མེ་མདའ་བརྒྱབ་སྟེ་ཉུང་མཐར་བོད་མི་གཉིས་དམར་གསོད་བཏང་ཡོད་པ་དང་། ཡང་ཁ་ཤས་ཀྱིས་ཟེར་ན། བོད་མི་ཁྱོན་དྲུག་དམར་གསོད་བྱས་ཡོད་པ་དང་། དེ་བཞིན་བོད་མི་30ལྷག་རྨས་སྐྱོན་ཕོག་པའི་གནས་ཚུལ་ཟེར་མཁན་ཡང་ཡོད། དེ་ནས་ཡང་སྤྱི་ཟླ་དང་པོ་གི་ཚེས་24ཉིན་གསེར་རྟ་རྫོང་ནས་བོད་མི་ཁག་ཅིག་གིས་བོད་ལ་རང་བཙན་དགོས་སོགས་ཀྱི་ཞི་རྒོལ་རྔམ་སྟོན་སྐབས་སུ་ཡང་དེ་ལྟར་ཞི་རྒོལ་བ་ཐོག་ལ་མེ་མདའ་བརྒྱབ་སྟེ་ཉུང་མཐར་བོད་མི་གཉིས་དམར་གསོད་བཏང་ཡོད་པ་དང་། ཡང་ཁ་ཤས་ཀྱིས་ཟེར་ན། བོད་མི་ཁྱོན་ལྔ་དམར་གསོད་བྱས་ཡོད་པ་དང་། དེ་བཞིན་བོད་མི་40ཙམ་ལ་རྨས་སྐྱོན་ཕོག་པའི་གནས་ཚུལ་ཐོན་གི། ཡང་ཉེ་ཆར་ཨ་རིའི་གཞུང་གི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་མ་རི་ཡ་ཨོ་ཁྲི་ཡིས་བོད་དོན་སྐོར་གསར་འགོད་བསྒྲགས་གཏམ་ཞིག་སྤེལ་ཏེ། རྒྱ་ནག་གཞུང་ལ་འབོད་སྐུལ་ཞུས་ཡོད་པ་རེད། ཁོང་གིས། ང་རང་ཨ་རིའི་གཞུང་གི་བོད་དོན་འབྲེལ་མཐུད་སྐུ་ཚབ་ཡིན་པའི་ཆ་ནས། རྒྱ་ནག་གི་དྲག་ཆས་ཉེན་རྟོག་པས་སི་ཁྲོན་ཞིང་ཆེན་ཁོངས་ཀྱི་བོད་མི་ཁག་ཅིག་ལ་མེ་མདའ་བརྒྱབ་སྟེ་དམར་གསོད་བཏང་བ་མ་ཟད། ཡང་བོད་མི་ཁག་ཅིག་ལ་རྨས་སྐྱོན་བཟོ་བའི་ཛ་དྲག་གི་གནས་ཚུལ་ཐོན་འདུག་པར་སེམས་འཚབ་ཆེན་པོ་ཡོད་པ་དང་། ད་དུང་བོད་ནང་ན་ནིང་སྤྱི་ཟླ་3པ་ནས་བཟུང་ད་བར་བོད་མི་16གིས་རྒྱ་ནག་གཞུང་གི་སྲིད་བྱུས་ལ་ངོ་རྒོལ་མཚོན་ཆེད་རང་ལུས་མེར་སྲེག་བཏང་ཡོད་པ་རེད་ཅེས་བརྗོད་དེ། ཁོང་གིས་རྒྱ་ནག་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་བཅོས་བསྒྱུར་གཏོང་དགོས་པ་དང་། བོད་ཀྱི་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གམ་ཁོང་གི་སྐུ་ཚབ་དང་ལྷན་བོད་མི་གི་དཀའ་ངལ་སེལ་ཐབས་གནང་རོགས་རེ་འདུན་ཞུ་རྒྱུ་ཡིན་ཞེས་སོགས་བསྒྲགས་གཏམ་ནང་འཁོད་འདུག་ཡང་རྒྱལ་སྤྱི་གི་ཉེས་ཡངས་ཚོགས་པས་རྒྱ་ནག་གཞུང་གིས་བོད་མི་ཞི་བའི་གི་ངོ་རྒོལ་བ་ཚོའི་ཐོག་ཚད་ལས་བརྒལ་བའི་གི་དྲག་གནོན་བྱེད་བཞིན་པ་དེ་ངེས་པར་དུ་མཚམས་འཇོག་བྱེད་དགོས་པའི་གི་འབོད་སྐུལ་ཞུས་འདུག་རྒྱལ་སྤྱི་ཉེས་ཡངས་ཚོགས་པའི་གི་ཨེ་ཤི་ཡ་སྡེ་ཚན་གྱི་འགན་འཛིན་སན་ཟ་རོ་ཧྥི་ཡིས་གསུངས་ན། སྤྱི་ལོ་2008ལོ་ནས་བཟུང་བོད་ཀྱི་ས་ཁུལ་ཁག་ནང་གི་གནས་སྟངས་ཞི་འཇམ་དུ་མ་ཕྱིན་པར་ཛ་དྲག་འོག་གནས་མུས་ཡིན་པ་དང་། འདས་པའི་གི་གཟའ་འཁོར་གཉིས་ཀྱི་ནང་ཚུད་བོད་ཀྱི་ས་ཁུལ་ནང་བོད་མི་ཞི་བའི་ངོ་རྒོལ་བ་ཚོ་གི་ཐོག་གཞུང་ཕྱོགས་ནས་དྲག་གནོན་བྱས་པར་བརྟེན། རྒྱ་ནག་གཞུང་གིས་བོད་མི་གི་ཐོག་འཛིན་བཞིན་པའི་གི་དྲག་གནོན་གྱི་སྲིད་བྱུས་ངེས་པར་དུ་མཚམས་འཇོག་དགོས་པ་དང་། རྒྱ་ནག་གཞུང་གིས་རང་དབང་ཚོགས་སྡེ་ཁག་ཐོག་དངོས་ཡོད་གནས་ཚུལ་ཤེས་ཆེད་བོད་ནང་བསྐྱོད་རྒྱུ་དགོས་པར་མུ་མཐུད་ནས་འབོད་སྐུལ་ཞུ་རྒྱུ་ཡིན་ཞེས་སོགས་གསུངས་འདུག་རྣམ་པ་ཚོ། དེ་རིང་གི་གསར་འགྱུར་ཞུ་མཚམས་དེ་ཙམ་བཞག་གི་ཡིན། ཁྱེད་རྣམ་ཚོ་གསར་འགྱུར་གཟིགས་པར་བཀའ་དྲིན་ཆེ། ང་ཚོ་རྗེས་མ་གི་ལེ་ཚན་ནང་སླར་ཡང་ཐུག་ཡོང་།